བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འཛམ་གླིང་ཞི་བདེའི་གཟེངས་རྟགས་དགྱེས་བཞེས་མཛད་དེ་མི་ལོ་ཆེན་པོ་33་འཁོར་བའི་རྗེས་དྲན་སུད་སི་ཁུལ་རེས་གཟའ་སྤེན་པའི་གུང་གསེང་དང་སྟབས་བསྟུན་བིག་ལ་གྲོང་སྡེའི་ཚོགས་ཁང་ནང་མི་མང་1000་ཙམ་ལྷན་འཛོམས་ཀྱིས་དགའ་སེམས་འཁོལ་བའི་ངང་གཞས་དང་ཞབས་བྲོ་འཁྲབ། བོད་ཀྱི་རྒྱལ་གླུས་སྔོན་བསུས་ཏེ་རྗེས་དྲན་སྲུང་བརྩི་གནང་སོང་། རྗེས་དྲན་ལ་ཕེབས་པའི་མི་མང་ཡོངས་ལ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པས་རྟེན་འབྲེལ་གྲོ་མ་འབྲས་སིལ་འདེགས་འབུལ་གནང་པའི་རྗེས། གུས་པ་གསར་འགོད་པས་སྐུ་མགྲོན་གཙོ་བོ་ས་གནས་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་སུ་རྗེས་དྲན་གྱི་སྐོར་ལ་བཀའ་འདྲི་ཞུས་པ་བཞིན། ཁོང་ནས་སེམས་འགུལ་ཐེབས་པའི་སྒོ་ནས་འཚམས་འདྲི་དང་བཅས་དེ་ལྟར་འགྲེལ་བརྗོད་གནང་བྱུང་། འཛམ་གླིང་ནོ་བེལ་ཞི་བདེ་གཟེངས་རྟགས་དགྱེས་བཞེས་གནང་ནས་ལོ་ངོ་33་འཁོར་བའི་ཉིན་མོ་འདི་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ང་ཚོའི་དོན་གཅོད་ལས་ཁུངས་ཀྱི་ཁྱབ་ཁོངས་བ་ལ་རྒྱལ་ཁབ་22་ལྷག་ཅིག་ཡོད་རེད། དེ་ཚོ་ལ་ད་ཅིག་རྗེས་དྲན་སྐབས་སུ་བཅར་དུས་སྒང་ལ་དཔེ་ཆ་བཞག་པ་ཡིན་ན་འཇར་མ་ནི་ལ་ཐེངས་གསུམ་བཅར་བ་ཡིན། ཅེཀ་རི་པབ་ལིག་ལ་ཐེངས་གསུམ་བཅར་བ་ཡིན། ཨི་ཊ་ལི་ལ་ཐེངས་གཉིས། ཨོ་སི་ཀྲི་ཡ་ལ་ཐེངས་གཅིག་དེ་ནས་སུད་སི་གི་ཕྱི་སྲིད་ལས་ཁུངས་ལ་ཐེངས་མང་པོ་ཅིག་བཅར་བ་ཡིན་ར། འདིའི་སྐབས་སུ་ཅིག་ཁོང་རྣམ་པ་ཚོས་ཀྱིས་ད་བུད་མེད་ཅིག་རེད་ཤག་ལོ་ཆུང་ཆུང་ཅིག་རེད་ཤག་ལབ་ནས་མཐོང་ཆུང་བཏང་ཡག་ལ་སོགས་པ་དེ་འདྲའི་ག་གེ་ཉམས་མྱོང་ཚོར་མ་སོང་། ད་ཁོ་རང་ཚོ་གིས་ཅིག་འདི་གས་ཀྱི་གུས་བརྩི་དང་འདི་གས་ཀྱི་ཅིག་ཆེ་མཐོང་སྤྲད་ཡག་གི་རྒྱུ་མཚན་རྩ་བ་ཐུག་ས་འདི་ད་ཏན་ཏན་ལོ་60་ལྷག་ཅིག་སྐྱབས་མགོན་རིན་པོ་ཆེ་གིས་མཛད་འཕྲིན་བསྐྱངས་པ་བཀའ་དྲིན་རང་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ངོས་རང་ལ་སེམས་འགུལ་ཞེ་དྲག་ཐེབས་བྱུང་། སེམས་འགུལ་ཐེབས་པའི་སྒོ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པའི་སྨོན་ལམ་ཞུས་པ་དང་ཆབས་ཅིག་རང་གཞན་ཚང་མས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ཟབ་མོ་དང་ཡོངས་སུ་མཐུན་པའི་སྒོ་ནས་འཁོས་དཔག་འོས་འགན་སྒྲུབ་དགོས་པའི་སྐུལ་མ་ཞུ་བཞིན་ཡོད་ཅེས་དང་། དེ་བཞིན་སྐུ་མགྲོན་གཙོ་བོའི་གྲས་རི་ཀོན་ཆོས་འཁོར་དགོན་གྱི་མཁན་པོས་ཞི་བའི་གཟེངས་རྟགས་ཀྱི་ཉིན་དེར་འཚམས་འདྲི་གནང་དོན་དུ། ས་གནས་སུད་སིའི་རི་ཀོན་ཆོས་འཁོར་དགོན་གྱི་ཨ་ནི་རིས་མེད་ཀྱི་ཨ་ནི་མཁན་བླ་དགེ་འདུན་ཡོངས་ཀྱིས་དང་པོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་དང་བཅས་ཏེ་ཨ་ནི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་ནས་ལོ་ངོ་33་འཁོར་བའི་དང་སྟབས་བསྟུན་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་ག་རེ་ཞུ་དགོས་རེད། བཅོས་མིན་དད་གུས་ཤུགས་ཆེའི་ཐོག་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས་མགོན་པོ་མཆོག་བསྟན་འགྲོའི་དོན་དུ་ཨ་ནི་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་ཨ་ནི་ཐུགས་ཀྱི་བཞེད་དགོངས་མཐའ་དག་འགལ་མེད་ལྷུན་གྱིས་གྲུབ་པའི་སྨོན་འདུན་ཞུ་བ་དང་སྦྲགས་ནས་ཨ་ནི་གལ་ཆེ་ཤོས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ང་རང་ཚོ་འདི་ཕྱི་གཉིས་ཀ་ལ་སྨན་པའི་བཀའ་སློབ་ལམ་སྟོན་ཇི་སྙེད་ཅིག་ཕེབས་ཡོད་པ་དེ་གའི་དེའི་དགོངས་དོན་ཨ་ནི་ཚུལ་བཞིན་དུ་བསྒྲུབས་པ་ཡིན་ན་ཨ་ནི་ང་ཚོ་ཚེ་འདི་ལ་ཡིན་ནའི་སྐྱིད་པ། མཇུག་ཏུ་རྗེས་དྲན་གོ་སྒྲིག་གནང་མཁན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་ཚོགས་གཙོས་འཚམས་འདྲི་གནང་དོན་དུ། ལོ་ངོ་33་འཁོར་བའི་གི་ནོ་བེལ་གཟེངས་བསྟོད་འདིའི་ཉིན་མོ་དེ་ལ་ཨ་ནི་བོད་རིགས་མི་མང་ཚོགས་གཙོའི་མིང་ཐོག་ནས་དང་ང་རང་སྒེར་གྱི་མིང་ཐོག་ནས་རྒྱལ་བ་རིན་པོ་ཆེ་ལ་གུས་བརྩི་གུས་ཕྱག་སོན་པའི་ཐོག་ཨ་ནི་བོད་ནང་ལ་བཞུགས་མཁན་བོད་མི་ཨ་ནི་བོད་ཀྱི་ཕྱི་ལ་བཞུགས་མཁན་བོད་མི་ཡོངས་ལ་དང་དམིགས་བསལ་གྱི་ཨ་ནི་སུད་སི་གི་ས་གནས་ལིག་ཏེན་ཤི་ཊན་ས་གནས་གཏན་འཇགས་བཞུགས་མཁན་བོད་མི་ཚོ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཞུས་ཡོད། དང་རྒྱལ་བ་རིན་པོ་ཆེ་བཀའ་དྲིན་རྗེས་དྲན་འདི་ཐོག་ང་ཚོ་གི་རྗེས་དྲན་ཞུ་ཡས་ཀྱི་ད་ཕྲན་བུ་ཆུང་ཆུང་དེ་ཨ་ནི་ང་རང་ཚོ་གི་མི་རིགས་དང་མི་མང་ལ་ཞབས་ཕྱི་ཞུ་ཡས་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོར་མངའ་གསོལ་ཞུས་ཏེ་མི་ལོ་33་འཁོར་བའི་རྗེས་དྲན་སུད་སི་ནང་དགའ་སེམས་འཁོལ་བའི་ངང་གནང་གིས། ཐེངས་འདིའི་རྗེས་དྲན་ལ་ཕེབས་པའི་མི་མང་ཁག་ཅིག་ལ་ཉིན་དེར་ཚོར་བ་ཇི་བྱུང་བཀའ་འདྲི་ཞུ་གི་ཡིན། ལགས། ང་དགའ་ཚོར་ཞེ་དྲག་སྐྱེ་གི། གང་ཡིན་ཟེར་ན་ཨ་ནི་ང་ཚོ་བོད་མི་ས་ཡ་དྲུག་ཁ་ཅིག་གི་ཡོད་ན་མེད་ན་གོང་ས་སྐྱབས་མགོན་མཆོག་ཡིན་ཙང་ཨ་ནི་དེ་རིང་ཉིན་མོ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གི། ཨ་ནི་འོན་ཆེ་ཆེ་དགའ་པོ་ཞེ་དྲག་དགའ་ཚོར་ཞེ་དྲག་སྐྱེ་གི། གོང་ས་སྐྱབས་མགོན་ཆེན་པོ་མཆོག་ཞི་བདེའི་གཟེངས་རྟགས་བཞེས་པའི་ལོ་33་འཁོར་བའི་རྗེས་དྲན་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ང་སུད་སི་ཟློས་གར་གྱི་གཞས་པ་ཅིག་རེད། ཨ་ནི་དེ་རིང་གཞས་ཡག་པོ་ཅིག་འཁྲབ་ཀྱི་ཡིན། ཡ། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་ནོ་བེལ་ཞི་བདེའི་གཟེངས་རྟགས་ལོ་གྲངས་33་འཁོར་བའི་རྗེས་དྲན་འདི་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཡེ་ཤེས་བཀྲ་ཤིས་བདེ་ལེགས་ལགས། དེ་རིང་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་ནས་ལོ་ངོ་33་འཁོར་བའི་ཉིན་མོ་དེ་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་རྡལ་བུའུ་ལག་གྲོང་སྡེའི་ཚོགས་ཁང་ཆེན་པོའི་ནང་ནས་ཞུ་གི་ཡོད།